སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར། སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར་གྱུར་ཅིག། སེམས་ཅན་ཐམས་ཅད་སྡུག་བསྔལ་མེད་པའི་བདེ་བ་དང་མི་འབྲལ་བར་གྱུར་ཅིག། སེམས་ཅན་ཐམས་ཅད་ཉེ་རིང་ཆགས་སྡང་གཉིས་དང་བྲལ་བའི་བཏང་སྙོམས་ལ་གནས་པར་གྱུར་ཅིག། གང་གིས་རྟེན་ཅིང་འབྲེལ་བར་འབྱུང་། འགག་པ་སྐྱེ་མེད་པ། བྱེད་པ་མེད་པ། བདག་མེད་པ། འོང་བ་མེད་པ། འགྲོ་མེད། ཐ་དད་དོན་མིན་དོན་གཅིག་མིན། སྤྲོས་པ་ཉེར་ཞི་ཞི་བསྟན་པ། རྫོགས་པའི་སངས་རྒྱས་སྨྲ་རྣམས་ཀྱི། དམ་པ་དེ་ལ་ཕྱག་འཚལ་ལོ། ཉན་ཐོས་ཞི་བ་ཚོལ་རྣམས་ཀུན་ཤེས་ཉིད་ཀྱིས། ཉེར་ཞིའི་ཁྲིད་སྟོན་གང་ཡིན། འགྲོ་ལ་ཕན་པ་བྱེད་རྣམས་ལམ་ཤེས་ཉིད་ཀྱིས། འཇིག་རྟེན་བདེ་འགྲོར་མཛད་པ་གང་། གང་དག་ཡང་དག་བདེན་པའི་མཐུ་རྣམས། རྣམ་པ་ཀུན་ལྡན་སྣ་ཚོགས་དེ་མཚུངས། ཉན་ཐོས་བྱང་ཆུབ་སེམས་དཔའི་ཚོགས་བཅས་སངས་རྒྱས་ཀྱི་ནི་ཡུམ་དེ་ལ་ཕྱག་འཚལ་ལོ། ས་གཞི་སྤོས་ཀྱིས་བྱུགས་ཤིང་མེ་ཏོག་བཀྲམ། རི་རབ་གླིང་བཞི་ཉི་ཟླས་བརྒྱན་པ་སྟེ། སངས་རྒྱས་ཞིང་དུ་དམིགས་ཏེ་ཕུལ་བ་ཡིས། འགྲོ་ཀུན་རྣམ་དག་ཞིང་ལ་སྤྱོད་པར་ཤོག། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། ཡི་དམ་གུ་རུ་རཏྣ་མཎྜ་ལ་ཀ་ནི་ཡ་དཱ་ཡ་མི། ལགས་སོ། ཆོས་གྲོགས་རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་དེ་རིང་ད་ལྟ་བརྙན་ཐུང་འདི་ང་རང་ཚོ་བློ་སྦྱོང་ཚིག་བརྒྱད་མའི་འཕྲོས་འདི་མར་མུ་མཐུད་ནས་ཞུ་ཡ་ཡིན། དེ་རིང་གི་བློ་སྦྱོང་ཚིག་བརྒྱད་མའི་ད་སྡེ་ཚན་ཞུས་པ་ཡིན་པ་ཡིན་ན། ད་སྡེ་ཚན་བཞི་པ་དེ་ཆགས་དགོས་ཡོད་རེད། ང་རང་ཚོ་སྡེ་ཚན་བཞི་པ་འདི་ད་ཤོ་ལོ་ཀ་བརྩིས་པ་ཡིན་པ་ཡིན་ན་ཤོ་ལོ་ཀ་བཞི་པ་འདི་ཆགས་བསྡད་ཡོད་རེད། ད་ཤོ་ལོ་ཀ་བཞི་པའི་ད་སྡེ་ཚན་འདི་ལ་མཚན་བཏགས་པ་ཡིན་པ་ཡིན་ན། ང་རང་ཚོ་ད་མི་སྡུག་པའི་སེམས་ཅན་གཅེས་པར་སྐྱོང་ཚུལ་ཞུ་བ་རེད། མི་སྡུག་པའི་སེམས་ཅན་གཅེས་པར་སྐྱོང་ཚུལ། ད་མི་སྡུག་པའི་སེམས་ཅན་གཅེས་པར་སྐྱོང་ཚུལ་ཞུ་ཡས་དེ་ང་རང་ཚོ་མི་སྡུག་པ་ལབ་ན་སེམས་ཅན་ག་རེ་ཞུ་བ་རེད། ད་རང་བཞིན་གྱིས་སྤྱོད་པ་ངན་པ་རེད་བ། འོ་དེ་འདྲ་རེད། དེ་དང་མཉམ་དུ་ཡང་སྡིག་པའི་ལས་རྐྱང་རྐྱང་བྱེད་བསྡད་མཁན་གྱི་སེམས་ཅན། སྡུག་བསྔལ་གྱིས་མནར་བསྡད་མཁན་གྱི་སེམས་ཅན། ད་མི་སྡུག་པ་ཟེར་ན་ད་སྡུག་ཅག་དེ་མ་རེད་དེ། ཡིན་ན་ཡང་ཁོ་རང་ད་སྡུག་བསྔལ་གྱིས་མནར་བསྡད་པ། སྡུག་བསྔལ་གྱི་རྒྱུ་སྒྲུབ་བསྡད་པ། དེ་ནས་སྐྱེ་བ་ཐོག་མ་མེད་པ་ནས་སོ་སོ་གི་བསམ་བློ་དེ་ཉིད་ཨ་ནི་མི་དགེ་བའི་ལས་ཀ་ལ་རྐྱང་རྐྱང་ད་གོམས་འདྲིས་ཅིག་གོམས་གཤིས་ཤུགས་ཆེན་པོ་ཆགས་བསྡད་པ། མདོར་ན་སེམས་དེ་ཉིད་ཨ་ནི་ག་རེ་ཞུ་དགོས་རེད། ད་ལྟ་ཉོན་མོངས་དུག་གསུམ་གྱི་གཞན་དབང་དུ་སོང་བསྡད་མཁན་སེམས་ཅན་དེ་དག་ཨ་ནི་གཅེས་པར་སྐྱོང་ཚུལ་ཞུ་ཡས་དེ་ཨ་ནི་བསམ་བློ་གི་ཐོག་ནས་བསམ་བློ་ད་བློ་སྦྱོང་སྟངས་ཀྱི་ཐོག་ནས་ཡང་རྩ་ཆེན་པོ་བརྩི་སྟངས། བློ་སྦྱོང་ཡས་ཀྱི་ཆེད་དུ་རྩ་ཆེན་པོ་བརྩི་སྟངས་ག་འདྲས་བརྩི་དགོས་རེད། འོ་དེ་འདྲས་ཞུ་ཡས་ཀྱི་ད་སྡེ་ཚན་འདི་ཆགས་བསྡད་ཡོད་རེད། ད་བློ་སྦྱོང་གི་སྐོར་ད་ཁ་སང་ཁེ་ཉིན་ཐེངས་ཁ་ཤས་ཤིག་ཞུ་ཚར་བ་རེད། བློ་སྦྱོང་ཞུ་ཡས་དེ་མ་ཤེས་པ་ཤེས་པ་བྱེད་ཡས་དང་ཤེས་པ་དེ་ཉིད་གོང་འཕེལ་དུ་བཏང་ཡས་དེ་ལ་སྦྱོང་བརྡར་གསུང་གི་རེད། དེ་ནས་ཅིག་སེམས་དེ་ཉིད་བཟང་པོའི་ཕྱོགས་ལ་བཏང་པ་དེ་ལ་བློ་སྦྱོང་སྟངས་ཅིག་ རེད་བ། དེ་ནས་བཟང་པོའི་ཕྱོགས་ལ་འགྲོ་ཚར་བ་དེ་ཉིད་ག་རེ་ཞུ་དགོས་རེད་ད། འདི་ད་མི་ཉམས་གོང་འཕེལ་དུ་བཏང་ཡ་ཡི་ཆེད་དུ་ཡང་བློ་སྦྱོང་སྟངས། ཨོ་དེ་ད་བློ་སྦྱོང་སྟངས་འདི་ལ་ད་མང་པོ་ཞེ་པོ་བསམ་བློ་བཏང་ཡ་ཡོད་ས་རེད། རེད་བ། ཨ་ནི་སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ་ལ་བློ་སྦྱོང་སྟངས། རེད་བ། དེ་ནས་སྐྱེས་བུ་འབྲིང་གི་ལམ་ལ་བློ་སྦྱོང་སྟངས། སྐྱེས་བུ་ཆེན་པོའི་ལམ་ལ་བློ་སྦྱོང་སྟངས། བློ་སྦྱོང་སྟངས་མང་པོ་ཞེ་པོ་ཡོད་རེད། ད་མ་གཞི་ག་ནས་མ་འོངས་པ་ད་ལྟ་རྒྱལ་སྲས་ལག་ལེན་37་མ་ང་རང་ཚོ་ད་བགྲོ་གླེང་ཞུས་དང་ཞུ་མུས་ཡིན་ཙང་། འདི་སྐབས་ལ་རིམ་པས་བྱས་ནས་ཡོང་གི་རེད། གཙོ་བོ་དེ་ང་རང་ཚོ་བློ་སྦྱོང་ཞུ་ཡས་དེ། ད་ལྟ་བར་དུ་ང་རང་ཚོ་འཁོར་བའི་སྡུག་བསྔལ་དང་། ཨ་ནི་ཅིག་སེམས་ལ་མ་སྐྱིད་པ་ཡོང་སྟེ། སེམས་ལ་ག་རེ་ཞུ་དགོས་རེད། དངངས་སྐྲག་ཡོང་སྟེ། རེད་བ། དེ་འདྲ་ཚང་མ་ཡོང་ཡས་དེ་གཙོ་བོ་རང་ཉིད་གཅིག་པུ་རྩ་ཆེན་པོ་འཛིན་པ་ལ་བརྟེན་ནས་ད་ཡོང་གི་རེད་གསུང་གི་འདུག་བ། དཔེར་ན་བླ་མ་མཆོད་པ་ལ་ཆ་བཞག་པ་ཡིན་པ་ཡིན་ན། རང་ཉིད་གཅེས་འཛིན་རྒུད་པ་ཀུན་གྱི་སྒོ་གསུངས་རེད་བ། རེད་བ། འཇིག་རྟེན་པའི་སྡུག་བསྔལ་ཡོང་ས་ཀྱི་སྒོ་ཚང་མ་ག་རེ་རེད་ཟེར་ན། རང་ཉིད་གཅིག་པུ་རྩ་ཆེན་པོ་འཛིན་པ་ལ་བརྟེན་ནས། སྤྱིར་བཏང་ནི་མི་རང་རྩ་ཆེན་པོ་བསམ་བློ་བཏང་དགོས་རེད། རེད་བ། དཔེར་ན་དལ་བ་བརྒྱད་དང་འབྱོར་པ་10་ཚང་བའི་མི་ལུས་བསམ་བློ་བཏང་པ་དེ་ལ། ཨོ་ད་མི་ལུས་དེ་རྩ་ཆེན་པོ་ཡིན་པ་བསམ་བློ་བཏང་དགོས་ཀྱི་ཡོད་རེད་དེ། ཡང་རྩ་ཆེན་པོ་ཡིན་པ་བསམ་བློ་བཏང་སྟངས་དེ་ཡང་གོ་བ་ལོག་པ་བརྒྱབ་ནས། ཡང་རང་ཉིད་གཅིག་པུ་རྩ་ཆེན་པོ་བསམ་བློ་བཏང་། གཞན་ལ་ཨ་ནི་ཡལ་བར་དོར་བའི། གཞན་ལ་སྣང་མེད་དུ་བཏང་ཡ། གཞན་དག་ལ་ཡ་མ་བྱས་པ་བྱས། འོ་འདི་གི་བསམ་བློ་དེ། བསམ་བློ་དེ་ལ་བརྟེན་ནས་ང་རང་ཚོ་སྡིག་པ་མི་དགེ་བ་མང་པོ་བསགས། སྡིག་པ་མི་དགེ་བ་ལ་བརྟེན་ནས་ཨ་ནི་ང་རང་ཚོ་ཅིག་བག་ཆགས་ངན་པ་དེ་མང་པོ་བྱས་ཤག་དེ་གི་བག་ཆགས་དེ་ཡི་དབང་གིས་ཨ་ནི་ང་རང་ཚོ་ཅིག་སེམས་ཅན་གཞན་ལ་རྩ་ཆེན་པོ་བསམ་བློ་བཏང་ཡ་དང་། ཨ་ནི་སེམས་ཅན་གཞན་ལ་ཕན་པ་སྒྲུབ་པའི་ལ་ཡ་བསམ་བློ་དེ་ང་ཚོ་ལ་ཤུགས་ཆེན་པོ་སླེབས་ཐུབ་ཀྱི་མི་འདུག་བ། རེད་བ། ཨ་ནི་སོ་སོ་རང་ཉིད་ལ་ད་བདེ་བ་དེ་བྱུང་བ་ཡིན་པ་ཡིན་ན། གཞན་ལ་བདེ་བ་བྱུང་ན་ཡང་མ་བྱུང་ན་ཡང་ཁྱད་པར་མེད་པའི་བཟོ་འདྲ་རེད་བ། སོ་སོ་རང་ཉིད་སྡུག་བསྔལ་ལས་བྲལ་ན། སེམས་ཅན་གཞན་སྡུག་བསྔལ་ལས་བྲལ་ན་ཡང་མ་བྲལ་ན་ཁྱད་པར་མེད་པའི་བཟོ་འདྲ་འདི་འདྲས་ཅིག་བསམ་བློ་སླེབས་ཡོང་གི་རེད་པ། རེད་བ། ཨ་ནི་གལ་སྲིད་སེམས་ཅན་གཞན་སྡུག་བསྔལ་ལས་བྲལ་དགོས་ཀྱི་ཡོད་པ་ཡིན་ན་ཡང་། སོ་སོ་གི་ད་ཐག་ཉེ་པོ་ཡོང་མཁན་དང་། སོ་སོ་ལ་ཕན་ཐོགས་བྱེད་མཁན་གྱི་ད་འགྲོ་བ་མ་གཏོགས། སེམས་ཅན་གཞན་ད་གཞན་སོ་སོ་ལ་ཕན་ཐོགས་མ་བྱེད་མཁན་ཅིག་ཡོད་པ་ཡིན་ན། དེ་ལ་སྣང་མེད་དུ་བཏང་ཡ། འདི་འདྲའི་ཅིག་ང་རང་ཚོ་ལ་སེམས་ཉེ་རིང་གི་སེམས་དེ་སྐྱེ་བ་ཐོག་མ་མེད་པ་ནས་ང་རང་ཚོ་ལ་ཡོང་བསྡད་ཡོད་དུས། གཙོ་བོ་གཙོ་བོ་རང་གཅེས་པར་འཛིན་པའི་གཅེས་འཛིན། ད་selfish ལབ་དགོས་རེད་ད། འོ་དེ་འདྲའི་ཅིག་དེ་ནས་ཡོང་སྡོད་ཀྱི་ཡོད་ས་རེད་བ། ད་ལྟ་སྤྱོད་འཇུག་ནང་ལ་གསུངས་པ་ནང་བཞིན་རེད། འཇིག་རྟེན་བདེ་བ་ཇི་སྙེད་པ་དེ་ཀུན། ད་གཞན་བདེ་འདོད་ལས་བྱུང་། འཇིག་རྟེན་སྡུག་བསྔལ་ཇི་སྙེད་པ། དེ་ཀུན་རང་བདེ་འདོད་ལས་བྱུང་གསུང་ཡ་དེ། ད་ཐུག་ས་དེ་འདྲ་ཐུག་བསྡད་ཡོད་ས་རེད་བ་ད། འོ་དེ་འདྲ་རེད། དེ་འདྲ་སོང་ཙང་ང་རང་ཚོ་ད་ད་ལྟ་བློ་སྦྱོང་ཚིག་བརྒྱད་མ་ང་རང་ཚོ་གི་ཉམས་ལེན་ཞུ་ན་ཡང་རེད། ད་ཉིན་རེ་ཉིན་རེ་བསམ་བློ་བཏང་པའི་བརྒྱུད་རིམ་ལ་དགོངས་པ་ག་རེ་བཞེས་དགོས་འདུག་ཞུས་པ་ཡིན་པ་ཡིན་ན། རང་ལས་གཞན་རྩ་ཆེན་པོ་ཡིན་པ་དེ་བསམ་བློ་བཏང་དགོས། དེ་ཡིན་ན་བློ་སྦྱོང་བ་ཟེར་ན། ད་ལྟ་བར་དུ་རང་ཉིད་གཅིག་པུ་རྩ་ཆེན་པོ་བསམ་བློ་བཏང་བསྡད་པ་རེད། ད་གཞན་རྩ་ཆེན་པོ་བསམ་བློ་བཏང་དགོས་ཀྱི་འདུག་ཟེར་ནས། སོ་སོའི་གི་རྐུབ་བཀྱག་སྒང་ལ་མི་གཞན་དག་ལ་བཞག་མི་གཞན་དག་གི་རྐུབ་བཀྱག་སྒང་ལ་སོ་སོ་བསྡད། འོ་དེ་འདྲའི་ཅིག་དགོངས་པ་ཅིག་བཞེས་ཐུབ་པ་ཡིན་པ་ཡིན་ན། ནི་ང་རང་ཚོ་བློ་སྦྱོང་ཞུ་ཡས་ཀྱི་ཡང་གོ་བ་ཅིག་གཅིག་གཉིས་ལ་ཁྱད་པར་ཡོང་གི་ཡོད་ས་རེད་བ། དེ་འདྲ་བའི་ད་རང་ལས་གཞན་རྩ་ཆེན་པོ་བསམ་བློ་བཏང་ཡ་ལ། རང་ལས་གཞན་པ་དེ་ཉིད་བསམ་བློ་བཏང་དགོས་ཀྱི་ཡོད་རེད། རང་ལས་གཞན་པ་བསམ་བློ་བཏང་ཡ་ལ་ནི་ང་རང་ཚོ་ད་ལྟ་བློ་སྦྱོང་ཚིག་བརྒྱད་མའི་ཤོ་ལོ་ཀ་དང་པོ་དེ། བདག་ནི་སེམས་ཅན་ཐམས་ཅད་ལ། ཡིད་བཞིན་ནོར་བུ་ལས་ལྷག་པའི། དོན་མཆོག་སྒྲུབ་པའི་བསམ་པ་ཡིས། རྟག་ཏུ་གཅེས་པར་འཛིན་པར་ཤོག་ཞུ་ཡས་དེ། གཞན་རྩ་ཆེན་པོ་བསམ་བློ་བཏང་པ་ཡིན་ན། སོ་སོ་རང་ཉིད་ལ་གྱོང་རག་གི་འདུག་ཁེ་བཟང་རག་གི་འདུག་འོ་དེ་འདྲས་ཅིག་གི་བསམ་བློ་བཏང་ཡོང་དུས། འོ་གཞན་རྩ་ཆེན་པོ་བསམ་བློ་བཏང་པ་ཡིན་ན། གཞན་གཅེས་པར་འཛིན་པའི་ཡོན་ཏན་རེད་བ། གཞན་གཅེས་འཛིན་གྱི་ཡོན་ཏན་ཞེས་ནས་ཐོབ་པའི་ཡོད་རེད་གསུང་གི་ཡོད་རེད་བ། གཞན་ཉིད་གཅེས་འཛིན་ཡོན་ཏན་ཀུན་གྱི་གཞི་གསུངས་རེད་བ། རང་ཉིད་གཅེས་འཛིན་རྒུད་པ་ཀུན་གྱི་སྒོ། མ་རྣམས་གཅེས་འཛིན་ཡོན་ཏན་ཀུན་གྱི་གཞི་གསུང་གི་ཡོད་རེད་བ། དེ་ཡིན་ཙང་སེམས་ཅན་གཞན་སོ་སོའི་གི་ད་ ཅིག་སྐྱེ་བ་ཐོག་མ་མེད་པ་ནས་སོ་སོ་རང་ཉིད་སྐྱེ་བ་ལེན་བསྡད་པ་ཡིན་ཙང་། སྐྱེ་བ་ལེན་མ་མྱོང་བ་སྐྱེ་བ་གྲངས་ལས་འདས་པ་ལེན་བསྡད་ཡོད་པ་ཡིན་ཙང་། ཨ་ནི་སེམས་ཅན་ཐམས་ཅད་སོ་སོ་ཡིས་ད་མ་བྱས་མྱོང་མེད་པ། སེམས་ཅན་ཐམས་ཅད་མ་བྱས་མྱོང་མེད་པ་ཡིན་ཙང་། ཨ་ནི་སེམས་ཅན་ཐམས་ཅད་ཀྱི་བཀའ་དྲིན་ད་འཇལ་དགོས་རེད་བ། དེ་ཡིན་ཙང་སེམས་ཅན་ཐམས་ཅད་ལ་རྩ་ཆེན་པོ་བརྩིས་པ་ཡིན་ན་སོ་སོ་རང་ཉིད་ལ་ཁེ་ཕན་རག་གི་ཡོད་པ། དེ་ཡིན་ཙང་གཞན་ཉིད་གཅེས་འཛིན་ཡོན་ཏན་ཀུན་གྱི་གཞི་གསུང་ཡས་དེ་རེད་བ། དེའི་སྐབས་སུ་ད་བདག་ནི་སེམས་ཅན་ཐམས་ཅད་ལ་ཡིད་བཞིན་གྱི་ནོར་བུ་ལས་ཡང་ལྷག་པ་རེད་ཟེར་ནས་རེད་བ། ཡིད་བཞིན་གྱི་ནོར་བུ་དེ་སྤྱིར་བཏང་ནི་ཚེ་འདི་གི་ལྟོ་གོས་ལྟོ་གསུམ་ཚང་མ་ད་སྡུག་བསྔལ་ལྟོ་གོས་ལྟོ་གསུམ་གྱི་སྡུག་བསྔལ་ད་སེལ་འགྲོ་གི་རེད་དེ། དེ་ལས་ཀྱང་ལྷག་པ་ཨ་ནི་སེམས་ཅན་གཞན་ལ་རྩ་ཆེན་པོ་བསམ་བློ་བཏང་པ་ཡིན་ན་དེ་ལས་ཀྱང་ལྷག་པ་ད་ཁེ་བཟང་ཆེན་པོ་རག་གི་ཡོད་པ་རེད་བ། དཔེར་ན་ཡིད་བཞིན་གྱི་ནོར་བུ་དེ་ཡང་ཅིག་རྩ་ཆེན་པོ་ད་རེད་དེ། ཡིད་བཞིན་གྱི་ནོར་བུ་འདམ་བག་དང་དེ་འདྲ་ལ་གཡུགས་བཞག་པ་ཡིན་པ་ཡིན་ན་ཨ་ནི་ཕན་ཐོགས་ཡས་གང་ཡང་ཡོད་མ་རེད་བ་ད། དེ་ཡིན་ཙང་ཡིད་བཞིན་གྱི་ནོར་བུ་དེ་རྩ་ཆེན་པོ་ཡིན་པ་དེ་རྩ་ཆེན་པོ་ཉར་སྟངས་དེ་ཤེས་དགོས་ཀྱི་རེད་བ། དེ་ནི་ཚེ་འདི་གི་ད་སྡུག་བསྔལ་དེ་སེལ་ཐུབ་ཀྱི་རེད་བ་ད། འོ་དེ་འདྲ་རེད། དེ་ཡིན་ཙང་སེམས་ཅན་རྩ་ཆེན་པོ་ཡིན་གསུངས་པ་ཙམ་གྱིས་མ་ཡིན་པ། ཨ་ནི་སེམས་ཅན་རྩ་ཆེན་པོ་ཡིན་པའི་རྒྱུ་མཚན་ནི་ང་རང་ཚོ་བསམ་བློ་བཏང་དགོས་ཀྱི་ཡོད་ས་རེད་བ། ད་སེམས་ཅན་རྩ་ཆེན་པོ་ཡིན་ད་ནི་ང་རང་ཚོ་སེམས་ཅན་ལ་སྣང་མེད་བྱས་ནས་བཞག་བཞག་པ་ཡིན་པ་ཡིན་ན་ཁོ་རྩ་ཆེན་པོ་ཁ་ནང་ནས་ལབ་པ་ཙམ་རེད་མ་གཏོགས་རྩ་ཆེན་པོ་ཡིན་པའི་རྒྱུ་མཚན་བསམ་བློ་བཏང་ཐུབ་ཀྱི་མ་རེད་བ། རྩ་ཆེན་པོ་ཡིན་པའི་རྒྱུ་མཚན་དེ་ང་ཚོ་ད་ཕར་ཕྱིན་དྲུག་གི་ནང་ནས་སྦྱིན་པ་གཏོང་ས་ཀྱི་ཡུལ། ཨ་ནི་ཚུལ་ཁྲིམས་སྲུང་ས་ཀྱི་ཡུལ། བཟོད་པ་སྒོམ་ས་ཀྱི་ཡུལ་ལ་སོགས་པ་ད་ང་རང་ཚོ་ད་བསྡུ་བའི་དངོས་པོ་བཞི་ཉམས་ལེན་བྱེད་ས་ཀྱི་ད་ཡུལ། སེམས་ཅན་གཞན་མེད་པ་ཡིན་ན་སྦྱིན་པ་བཏང་ས་ཡོད་མ་རེད། སེམས་ཅན་གཞན་མེད་པ་ཡིན་ན་ང་ཚོ་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་སྲུང་ས་ཡོད་མ་རེད། མི་དགེ་བཅུ་སྤོང་གི་ཚུལ་ཁྲིམས་ནང་ནས་མང་ཆེ་བ་ད་ག་རེ་ཞུ་དགོས་རེད། ད་དགུ་ཐམ་པ་ཚང་མ་ཅིག་སེམས་ཅན་གཞན་ལ་བརྟེན་ནས་ང་རང་ཚོ་ད་ཁྲིམས་སྲུང་དགོས་ཀྱི་རེད་བ། བཟོད་པ་དེ་ལ་ད་ཡིན་པ་རེད་བ། བཟོད་པ་སྒོམ་ས་ཀྱི་སེམས་ཅན་མེད་ན་ནི་ང་རང་ཚོ་བཟོད་པའི་ཉམས་ལེན་ཡར་རྒྱས་འགྲོ་ཐུབ་ཀྱི་མ་རེད་བ། དེ་ནང་བཞིན་རེད། དེ་ཡིན་ཙང་སེམས་ཅན་རྩ་ཆེན་པོ་རེད་ཟེར་ནས་ཁ་གིས་གསུངས་པ་ཙམ་མ་ཡིན་པ། རྩ་ཆེན་པོ་ཡིན་པའི་རྒྱུ་མཚན་དང་ཨ་ནི་ཁོ་རང་ཚོ་མེད་པ་ཡིན་ན་ཨ་ནི་ང་རང་ཚོ་སྦྱིན་པ་ཚུལ་ཁྲིམས་བཟོད་པ་བརྩོན་འགྲུས་བསམ་གཏན་ཤེས་རབ་དང་བསྡུ་བའི་དངོས་པོ་བཞི་ལ་སོགས་པ་ནི་ད་ཉམས་ལེན་བྱེད་ས་མེད་པ་ཡིན་ཙང་སེམས་ཅན་དེ་རྩ་ཆེན་པོ་ཡིན་གསུངས་པ་རེད། དེ་ཙམ་དུ་མ་ཟད་གནས་སྐབས་ཀྱི་སྒོ་ནས་རྩ་ཆེན་པོ་རེད། མཐར་ཐུག་གི་སྒོ་ནས་རྩ་ཆེན་པོ་རེད། གནས་སྐབས་ཀྱི་སྒོ་ནས་རྩ་ཆེན་པོ་ཡིན་པ་ཚེ་འདི་གི་ཟས་གོས་ལྟོ་ཚང་མ་སེམས་ཅན་གཞན་ལ་བརྟེན་ནས་ཡོང་གི་ཡོད་པ། ད་ཕར་ཚུར་འགྲུལ་བཞུད་བྱས་པ་ང་རང་ཚོ་ཕར་ཚུར་ག་པར་ཕྱིན་པ་ཡིན་ན་ཡང་སེམས་ཅན་གཞན་མེད་པ་ཡིན་ན་ང་རང་ཚོ་ད་ཁག་པོ་རེད་འདུག་བ། རེད་བ། གནམ་གྲུ་ནང་ལ་འགྲོ་བ་ཡིན་པ་ཡིན་ན་སེམས་ཅན་གཞན་དགོས་ཀྱི་འདུག་བ། ད་སེམས་ཅན་གཞན་ལ་བརྟེན་ནས་རྐྱང་རྐྱང་ཡོང་བསྡད་ཀྱི་ཡོད་པ་འདི་ང་རང་ཚོ་ག་ལེར་བསམ་བློ་བཏང་ན་འདི་རེད་འདུག་བ། ཚེ་འདི་གི་ད་སྐྱེ་རྒ་ན་འཆི་ཡིན་པ་ཡིན་ན་ཡང་སེམས་ཅན་གཞན་ལ་མ་བརྟེན་རང་འགྲོ་རེད་འདུག་བ། ཚེ་འདི་ང་རང་ཚོ་སྐྱེ་བ་ལེན་པ་དེ་ཡང་ཕ་མ་གཞན་ལ་བརྟེན་པ་རེད། རྒས་པའི་སྐབས་ལ་ཡང་སེམས་ཅན་གཞན་ལ་བརྟེན་དགོས་རེད། ཨ་ནི་ན་བའི་སྐབས་ལ་ཡང་སེམས་ཅན་གཞན་ལ་བརྟེན་དགོས་རེད། དེ་ནས་ཤི་བའི་སྐབས་ལ་ད་སེམས་ཅན་གཞན་མེད་པ་ཡིན་ན་རོ་དེ་ཡང་ལྷག་བསྡད་ཀྱི་རེད་བ། ཨ་ནི་ཤི་གི་རེད་བ། ད་རོ་དེ་བདག་པོ་རྒྱག་མཁན་མི་བྱུང་མ་སོང་གསུང་གི་རེད་བ། འོ་དེ་འདྲ་རེད། དེ་ཡིན་ཙང་གནས་སྐབས་ཀྱི་སྒོ་ནས་ད་བཀའ་དྲིན་ཆེན་པོ་ཡིན་པ། མཐར་ཐུག་གི་སྒོ་ནས་ད་ཡིན་པ་རེད། ད་ལྟ་ཚིག་གསུམ་པ་ནང་ལ་ཡོད་པ་ནང་བཞིན་དོན་མཆོག་སྒྲུབ་པའི་བསམ་པ་ཡིས། དོན་མཆོག་དེ་ག་རེ་ཟེར་ན་ཨ་ནི་སེམས་ཅན་གཞན་ལ་ཕན་པ་སྒྲུབ་པའི་གི་སེམས་ཅན་གཞན་གྱི་དོན་དུ་ཨ་ནི་སངས་རྒྱས་ཀྱི་གོ་འཕང་དེ་དོན་མཆོག་ཏུ་བཞག་རེད་བ། སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་གསུང་གི་རེད་བ། དོན་མཆོག་ལ་དོན་དག་ཆེ་ཤོས་དེ་མཆོག་ཏུ་གྱུར་པ་དེ་ག་རེ་རེད་ཞུས་པ་ཡིན་པ་ཡིན་ན་སངས་རྒྱས་ཀྱི་གོ་འཕང་ཐོབ་པའི་ལ་ཡང་སེམས་ཅན་གཞན་དགོས་ཀྱི་ཡོད་པ་ཡིན་ཙང་ཨ་ནི་དོན་མཆོག་སྒྲུབ་པའི་བསམ་པ་དེ་འདྲའི་ཅིག་གི་བསམ་བློ་དེ་འཁྱེར་ནས་ཨ་ནི་སེམས་ཅན་ཚང་མ་ལ་དུས་རྟག་ཏུ་ཨ་ནི་རྩ་ཆེན་པོ་བསམ་བློ་བཏང་གི་ཡིན་ཞུ་ཡའི་ཚིགས་བཅད་དེ་ད་སྤྱིར་བཏང་ནི་ད་ལྟ་སྡེ་ཚན་དང་པོ་ནང་ལ་ཞུས་ཚར་བ་རེད་དེ། འདི་རོབ་རོབ་ཅིག་ཞུས་བཞག་པ་ཡིན་ན་ད་ཅིག་རྣམ་པ་ཚོ་ལ་ཕན་གྱི་ཡོད་མེད་གང་ཤེས། སོ་སོ་རང་ཉིད་ལ་ཡང་དྲན་གསོ་ར་ཐེབས་ཀྱི་འདུག་བ། འོ་འདི་རེད། ད་གཉིས་པ་འདི་ལ་དེ་ནས་སེམས་ཅན་རྩ་ཆེན་པོ་བསམ་བློ་བཏང་དགོས་ཡོད་ན་སེམས་ཅན་རྩ་ཆེན་པོ་བསམ་བློ་བཏང་སྟངས་ག་རེ་རེད། རེད་བ། སེམས་ཅན་ཐམས་ཅད་རྩ་ཆེན་པོ་རེད། སེམས་ཅན་རེ་རེ་གི་མདུན་ལ་འགྲོ་ནས་ཁྱེད་རང་ངས་ད་རྩ་ཆེན་པོ་རེད་རྩ་ཆེན་པོ་རེད་འདི་འདྲ་མིན་པ། གང་དུ་སུ་དང་འགྲོགས་པའི་ཚེ་ཡང་བདག་ཉིད་ཀུན་ལས་དམན་ལྟ་ཞིང་། གཞན་ལ་བསམ་པ་ཐག་པ་ཡིས། རྟག་ཏུ་གཅེས་པར་འཛིན་པར་ཤོག་གསུང་ཡས་འདི་རེད། ང་རང་ཚོ་འདོན་པའི་སྐབས་ལ་རྟག་ཏུ་གཅེས་པར་འཛིན་པར་ཤོག་གསུང་། ངོ་མ་བྱས་པ་ཡིན་ན་ད་ལྟ་དགེ་བཤེས་གླང་རི་ཐང་པའི་ཁོང་གི་གསུང་དེ་ལ་རྟག་ཏུ་གཅེས་པར་འཛིན་པར་བསླབ་གསུང་། ད་ང་རང་ཚོ་ལ་ཚུར་བསླབ་བྱ་བསྐྱོན་ནས་རེད་བ། ང་རང་ཚོའི་ངོས་ནས་དེ་ནང་བཞིན་ང་རང་ཡང་ཡོང་བ་ཤོག་ཟེར་ནས་འོ་དེ་འདྲའི་ཅིག་ཚིག་སྒྱུར་གནང་ཡོད་ས་རེད་བ། གཞུང་ནང་ལོགས་ལ་རྟག་ཏུ་གཅེས་པར་འཛིན་པར་བསླབ། ཚིག་ཆ་ཚང་ལ་རེད་བ། བསླབ་བསླབ་ཟེར་ནས་ཡོད་ས་རེད། ང་རང་ཚོ་ཕར་འདོན་པའི་སྐབས་ལ་རྟག་ཏུ་གཅེས་པར་འཛིན་པར་ཤོག་ཟེར་ནས་རེད་བ། འོ་དེ་འདྲ་རེད། ད་དེ་འདྲ་ཡིན་པ་ཡིན་ན་སེམས་ཅན་ལ་རྩ་ཆེན་པོ་འཛིན་ན་སེམས་ཅན་སུ་འདྲ་ཞིག་ཐུག་པ་ཡིན་པ་ཡིན་ན་ཡང་ས་ཆ་གང་དུ་ཐུག་པ་ཡིན་པ་ཡིན་ན་ཡང་གང་དུ་སུ་དང་འགྲོགས་པའི་ཚེ། བདག་ཉིད་ཀུན་ལས་དམན་བལྟ་ཞིང་། སོ་སོ་རང་ཉིད་སེམས་ཅན་ཚང་མ་ལས་ད་དམན་པ་དང་དམན་པ་ཡིན་ཟེར་ནས་སྐྱོ་བོ་ཞེ་པོ་ཡིན་པ་ག་གེ་མ་ཤེས་པ་དེ་འདྲས་ཀྱི་དགོངས་པ་བཞེས་ཀྱི་ཡོད་ས་མ་རེད། རེད་བ། སེམས་ཀྱི་སྟེང་ནས་སེམས་ཅན་རང་ལས་གཞན་པའི་སེམས་ཅན་ཚང་མ་སོ་སོའི་གི་ད་གུས་ཞབས་བྱེད་ས་དང་བརྩི་བཀུར་བྱེད་ས་དང་སོ་སོ་རང་ཉིད་ལ་མཐར་ཐུག་ན་ད་སངས་རྒྱས་ཀྱི་གོ་འཕང་ཐོབ་པའི་རེད་བ། བྱང་ཆུབ་ཀྱི་སེམས་སོ་སོ་ཡི་རྒྱུད་ལ་སྐྱེ། དེ་ནས་བྱམས་པ་སྒོམ་ཡས་སྙིང་རྗེ་སྒོམ་ཡས་སྙིང་རྗེ་སྐྱེ་ས་སེམས་ཅན་ལ་བརྟེན་ནས་སླེབས་དགོས་རེད། སོ་སོ་ཡི་སེམས་དེ་ཉིད་བྱམས་པའི་ངོ་བོར་སྐྱེ་བ་དེ་ཡང་སེམས་ཅན་ལ་བརྟེན་ནས་ཡོང་གི་ཡོད་པ་ཡིན་ཙང་ཨ་ནི་ཚང་མ་ཨ་ནི་བྱམས་པ་དང་སྙིང་རྗེ་བྱང་ཆུབ་ཀྱི་སེམས་ཨ་ནི་མཐར་ཐུག་ན་སངས་རྒྱས་ཀྱི་གོ་འཕང་དེ་ཡང་སེམས་ཅན་གཞན་ལ་བརྟེན་ནས་ཡོང་གི་ཡོད་པ་ཡིན་ཙང་ཨ་ནི་ག་དུས་ཡིན་ན་སོ་སོ་གི་བརྩི་བཀུར་ཚད་བྱེད་ས་ཀྱི་ཡུལ་ཡིན་བསམ་པའི་ཐོག་ནས་དགོངས་པ་ཅིག་བཞེས་ཐུབ་པ་ཡིན་ན་ནི་གང་དུ་སུ་དང་འགྲོགས་པའི་ཚེ། བདག་ཉིད་ཀུན་ལས་དམན་བལྟ་ཞིང་། གཞན་ལ་བསམ་པ་ཐག་པ་ཡིས། ནི་སེམས་ཅན་གཞན་ལ་ཁ་ཙམ་ཚིག་ཙམ་གྱིས་མིན་པ་བསམ་པ་ཐག་པ་ནས་སེམས་གཏིང་ནས་རེད་བ། མཚམས་མཚམས་ལ་ང་ཚོ་ད་རྣམ་འགྱུར་སྡུག་ཅག་དེ་འདྲ་སྟོན་ཤོར་གྱི་རེད་དེ། འདིའི་སྐབས་ལ་སེམས་ནས་ཨ་ནི་སེམས་ཅན་གཞན་བློས་མ་བཏང་བ་བྱས་རེད་བ། ཨ་ནི་ལས་ཀ་བྱེད་སྟངས་ཀྱི་ཐོག་ནས་བློས་བཏང་བའི་བཟོ་འདྲ་ཆགས་ཀྱི་ཡོད་པ་ཡིན་ན་ཡང་སེམས་ནས་ག་དུས་ནས་བློས་མ་བཏང་བ་རེད་བ། ད་ལྟ་བཞི་བརྒྱ་པ་ནང་ལོགས་ལ། ཐུབ་པས་ཉོན་མོངས་དགྲར་གཟིགས་ཀྱི། ཉོན་མོངས་དང་བྲལ་གང་ཟག་མེད་གསུངས་རེད་བ། ད་སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་ཉོན་མོངས་དེ་ཉིད་ག་དུས་སེམས་ཅན་གྱི་རྒྱུད་ཀྱི་ཉོན་མོངས་དེ་ཉིད་ག་དུས་ན་དགྲ་ཡིན་པ་ལྟ་གི་རེད་དེ། ཨ་ནི་ཉོན་མོངས་རྒྱུད་ལ་ལྡན་པའི་གང་ཟག་དེ་དགྲ་ཡིན་པ་བསམ་བློ་བཏང་གི་མ་རེད་ཟེར་ནས་གསུངས་པ་ནང་བཞིན་ང་རང་ཚོ་ད་ལྟ་ཅིག་ག་རེ་ཞུ་དགོས་རེད་ད། གཞན་ལ་བསམ་པ་ཐག་པ་ཡིས་གསུང་ཡས་དེ། གཞན་ལ་ད་སྙིང་ཐག་པ་ནས་རེད་བ། རྣམ་འགྱུར་དང་ལུས་དང་ངག་གི་ཐོག་ནས་ཅིག་བློས་བཏང་བའི་བཟོ་འདྲ་ཅིག་ག་རེ་ཞུ་ང་རང་ཚོ་བྱེད་སྟངས་དེ་བློས་བཏང་བའི་བཟོ་འདྲ་ཡིན་པ་ཡིན་ན་ཡང་དོན་ལ་སེམས་གཏིང་ནས་ཨ་ནི་ང་རང་ཚོ་ད་ཡོན་ཏན་འབྱུང་ས་ཀྱི་གཞི་ཡིན་བསམ་པའི་བསམ་བློ་བཏང་དགོས་ཀྱི་ཡོད་ས་རེད། སྤྱི་ཡོངས་ཀྱི་དེ་རེད། ད་ང་རང་ཚོ་ད་ཉིན་རེ་ཉིན་རེ་གི་བྱ་གཞག་དང་འབྲེལ་བ་ཡིན་པ་ཡིན་ན། ག་ཚོད་ཙམ་གྱི་དམན་ས་བཟུང་བ་དེ་ཙམ་གྱིས་རང་གཞན་གཉིས་ཀ་སྐྱིད་པོ་ཡོང་གི་ཡོད་ས་རེད་རེད་བ། ང་རང་ཚོ་ད་སོ་སོ་དམན་ས་མ་བཟུང་བ་ཡིན་པ་ཡིན་ན་སོ་སོ་འདྲ་འདྲ་ཡིན་བསམ་བློ་བཏང་བ་ཡིན་པ་ཡིན་ན་ཨ་ནི་སྤྱི་པའི་གི་ལས་དོན་སྒྲུབ་པའི་ལ་ཡ་ཁག་པོ་རེད། སོ་སོ་རང་ཉིད་ཀྱི་དོན་དག་སྒྲུབ་ཐུབ་ཀྱི་མ་རེད། རེད་བ། འདྲ་འདྲ་ཡིན་ལབ་ན་གུས་ཞབས་སླེབས་ཀྱི་མ་རེད། འགྲན་སེམས་ཀྱི་རྣམ་པ་སླེབས་ཀྱི་རེད། རེད་བ། དེ་ནས་སོ་སོ་གི་སྐྱོ་བ་དེ་ལ་ཡང་ཐུབ་ཚོད་ཀྱི་རྣམ་པ། རེད་བ། དེ་ནས་སོ་སོའི་ལས་ཏིག་མཐོ་བ་ཅིག་ཡོད་པ་ཡིན་པ་ཡིན་ན། དེ་ནས་ཕྲག་དོག་གི་རྣམ་པ་འོ་དེ་འདྲ་ཅིག་སླེབས་ཡོང་གི་རེད་བ། གང་ཡིན་ཟེར་དེ་ཡིན་ཙང་ང་རང་ཚོ་དམན་ས་བཟུང་བ་ཡིན་པ་ཡིན་ན་དེའི་བསམ་བློ་དེ་མ་སླེབས་པ་ལས་དོན་སྒྲུབ་པའི་ལ་ཡ་ཁ་ལ་བར་ད་ཚགས་ཚུད་པོ་ཡོང་ཡས། ཨ་ནི་ཅིག་གྲོས་བསྡུར་བྱེད་པའི་སྐབས་ལ་ཡིན་པ་ཡིན་ན་ཡང་གྲོས་འགྲིག་པོ་ཡོང་ཡས། ཨ་ནི་ང་མ་གཏོགས་མེད་ཟེར་ནས་བསམ་བློ་བཏང་བསྡད་པ་ཡིན་པ་ཡིན་ན་ཨ་ནི་ང་རང་ཚོ་གྲོས་དེ་འདྲས་བྱས་གྲོས་བསྡུར་བྱེད་པའི་སྐབས་ལ་ཡིན་པ་ཡིན་ན་ཡང་དེ་ནི་དོན་དག་འགྲུབ་པའི་ཁྱོན་ནས་ཡོད་མ་རེད། གང་ཡིན་ཟེར་ན་སོ་སོ་ང་རྒྱལ་སྐྱེས་བསྡད་ཡོད་རེད། ང་མ་གཏོགས་མེད་ཟེར་ནས་བསམ་བློ་བཏང་དགོས་རེད། འདྲ་འདྲ་ཡིན་བསམ་པའི་བསམ་བློ་སླེབས་དགོས་རེད། འདྲ་འདྲ་ཡིན་བསམ་པའི་བསམ་བློ་སླེབས་པ་ཡིན་པ་ཡིན་ན་ནི་གུས་པ་དང་བརྩི་བཀུར་དེ་ཡོང་གི་མ་རེད། གུས་པ་དང་བརྩི་བཀུར་མེད་པ་ཡིན་ན་དེ་ནས་ཕར་ཕྱོགས་གུས་པ་དང་བརྩི་བཀུར་མེད། སོ་སོ་རང་ཉིད་གུས་པ་དང་བརྩི་བཀུར་མེད་པ་ཡིན་པ་ཡིན་ན་དེ་ནས་ང་རང་ཚོ་ལས་དོན་སྒྲུབ་པ་ལ་ཁག་པོ་འདུག་བ། དེ་ཡིན་ཙང་ང་རང་ཚོ་ནང་མི་ནང་ལོགས་ལ་ཡིན་པ་ཡིན་ན་བཟའ་ཚང་ནང་ལོགས་ལ་ཡིན་པ་ཡིན་ན་གྲོགས་པོ་གྲོགས་མོ་ནང་ལོགས་ལ་ཡིན་པ་ཡིན་ན་དེ་སྤྱི་པའི་གི་འགན་འཁྱེར་མཁན་ཡིན་པ་ཡིན་ན་དེ་སུ་ཡིན་པ་ཡིན་ན་ཡང་ང་རང་ཚོ་ཅིག་དམའ་ས་ཟིན་ནས་ཕྱག་ལས་གནང་པ་ཡིན་པ་ཡིན་ན། ཨ་ནི་ད་དམའ་ས་ཟིན་ལ་གུས་བརྩི་གུས་པ་དང་བརྩི་བཀུར་ཡོད་པའི་ཐོག་ནས་ཕྱག་ལས་གནང་པ་ཡིན་པ་ཡིན་ན་ཨ་ནི་ང་རྒྱལ་གྱི་ཁ་གཏད་བཅག་ཐུབ་པའི་ཕྲག་དོག་གི་ཁ་གཏད་བཅག་ཐུབ་པའི་ཨ་ནི་སྐྱོ་བོ་ཉམ་ཆུང་དེ་ཚོ་ལ་ཡིན་པ་ཡིན་ན་ཐུབ་ཚོད་མ་ལས་འདི་འདྲ་ཡོང་གི་ཡོད་ས་རེད་བ། འདི་མེད་པ་ཡིན་ན་ང་རང་ཚོ་ཚང་མ་འདྲ་འདྲ་ཡིན་བསམ་པའི་བསམ་བློ་ཞིག་སླེབས་པ་ཡིན་པ་ཡིན་ན་དེ་ནས་ཅིག་རང་བཞིན་གྱིས་ང་རྒྱལ་སྐྱེ་ཡོང་གི་རེད། ང་རྒྱལ་དེ་གིས་ཨ་ནི་རང་གཅེས་པར་འཛིན་པའི་གཅེས་འཛིན་གྱི་ཁ་གཏད་ཕར་མེད་པ་བཟོ་ཡ་གི་ཚབ་དེ་ལ་ང་རྒྱལ་དེ་གིས་ཡང་རང་གཅེས་པར་འཛིན་པའི་གཅེས་འཛིན་ལ་ཡང་རོགས་པ་བྱེད་ཀྱི་འདུག་བ། ཡ་ད་ང་ཁྱེད་རང་གི་རྒྱབ་ལོགས་ལ་ཡོད་ད་ཁྱོད་ལངས་ཤོག་ག་ཟེར་ནས་འོ་དེ་འདྲའི་ཆགས་ཡོང་གི་འདུག་བ། ང་རྒྱལ་དེ་སྡུག་ཅག་འདུག་བ། འོ་དེ་ཡིན་ཙང་གང་དུ་སུ་དང་འགྲོགས་པའི་ཚེ། བདག་ཉིད་ཀུན་ལས་དམན་བལྟ་ཞིང་། གཞན་ལ་བསམ་པ་ཐག་པ་ཡིས། མཆོག་ཏུ་གཅེས་པར་འཛིན་པར་བསླབ། རེད་བ། ང་ཚོ་འདོན་དུས་མཆོག་ཏུ་གཅེས་པར་འཛིན་པར་ཤོག་ཟེར་ནས་མ་གཞི་གོང་ནས་སྡེ་ཚན་གཉིས་པ་ནང་ལ་ཞུས་ཚར་བ་རེད། འོ་དེ་རེད། དེ་ནས་གསུམ་པ་དེ་ལ་ད་ང་རང་ཚོ་ད་སྤྱོད་ལམ་ག་འདྲས་སེ་འཁྱེར་དགོས་ཡོད་མེད། ད་ས་ཆ་མ་འགྲོ་གོང་ནས་ཡང་ད་སེམས་ཅན་ཐམས་ཅད་ལ་སོ་སོའི་རྩ་ཆེན་པོ་བརྩི་གི་ཡིན། དམན་ས་སེམས་ཀྱི་ཡིན། ཚང་མ་ལ་གུས་པ་དང་བརྩི་བཀུར་བྱེད་ཀྱི་ཡིན་ཟེར་ནས་ནང་ནས་མ་སྡོད་གོང་ནས་འདི་འདྲའི་བསམ་བློ་ཅིག་འཁྱེར། ཡང་ཕ་གིར་སླེབས་པའི་སྐབས་ལ་ཡང་སོ་སོའི་གི་ད་ང་རང་ཚོ་ཚང་མ་ཉོན་མོངས་དུག་གསུམ་གྱི་གཞན་དབང་དུ་སོང་བ་དང་། ཨ་ནི་ད་དགེ་བ་དང་སྡིག་པ་བྱས་ན་སྡིག་པའི་བག་ཆགས་འདི་མང་པོ་བཞག་ཡོད་པ་ཡིན་ཙང་། ཡང་འགྲན་སེམས་ཀྱི་རྣམ་པ་དང་། ལུས་ཀྱི་རྣམ་འགྱུར་སྡུག་ཅག་སྟོན་ཡས་དང་། ཁ་ནང་ནས་ཚིག་སྡུག་ཅག་ཤོར་ཡས་དང་། འོ་དེ་འདྲས་ཅིག་ཡོང་མི་སྲིད་པ་མ་རེད་པ། དེ་ཡིན་ཙང་འདི་གི་མ་ཡོང་བའི་དོན་དག་ལ། སྤྱོད་ལམ་ཀུན་ཏུ་རང་རྒྱུད་ལ། རྟོག་ཅིང་ཉོན་མོངས་སྐྱེས་མ་ཐག། བདག་གཞན་མ་རུངས་བྱེད་པས་ན། བཙན་ཐབས་གདོད་ནས་བཟློག་པར་ཤོག་གསུངས་ཡིན། ད་བཟློག་པར་བསླབ་རེད་པ། འདི་ག་རེ་གསུང་གི་འདུག་ཞུས་པ་ཡིན་པ་ཡིན་ན། ད་ལྟ་གོང་དུ་ཞུས་པ་ནང་བཞིན་ང་རང་ཚོ་སེམས་གཏིང་ནས་ཡང་ད་གང་ཟག་སུ་འདྲ་ཞིག་ཐུག་པ་ཡིན་པ་ཡིན་ན་ཡང་། ད་དམའ་ས་སེམས་ཀྱི་ངས་ད་གུས་པ་དང་བརྩི་བཀུར་བྱེད་ས་གི་ད་མི་ཡིན་ཟེར་བའི་བསམ་བློ་ཡོད་པ་བྱས། ཨ་ནི་ཡང་ཚོགས་པ་འདི་འདྲ་འཛོམས་འཛོམས་བྱས་པ་དང་། ཨ་ནི་མི་མང་འདུ་འཛོམས་ཡོད་ས་ལ་སླེབས་པའི་སྐབས་ལ་ཡང་ལུས་ཀྱི་རྣམ་འགྱུར་སྟོན་སྟངས་དང་། ངག་གི་རྣམ་འགྱུར་སྟོན་སྟངས། ངག་གི་སྐད་ཆ་བཤད་སྟངས། ད་བསམ་བློ་གི་འཁྱེར་སོ། ལུས་ངག་ཡིད་གསུམ་གྱི་སྤྱོད་ལམ་རེད་པ། སྤྱིར་བཏང་ནི་སྤྱོད་ལམ་ལ་མང་པོ་ཞུ་གི་ཡོད་རེད། ང་རང་ཚོ་འདུལ་བ་རང་ནས་གསུངས་པའི་སྤྱོད་ལམ་བསམ་བློ་བཏང་པ་ཡིན་ན། སྤྱོད་ལམ་བཞི། འགྲོ་འཆག་ཉལ་འདུག་གི་སྤྱོད་ལམ་གསུང་གི་ཡོད་རེད་པ། འགྲོ་བ། འཆག་པ། ཉལ་བ། འདུག་པ། འོ་འདི་སྐབས་ལ་ཡང་ང་རང་ཚོ་བསམ་བློ་བཏང་དགོས་ཀྱི་ཡོད་ས་རེད། གཙོ་བོ་དེ་ང་རང་ཚོ་ཕར་ཚུར་འདུ་འཛོམས་བྱེད་པའི་སྐབས་ལ་ལུས་ཀྱི་བྱེད་ལུགས་བྱེད་སྟངས། ངག་གི་སྐད་ཆ་བཤད་ལུགས་བཤད་སྟངས། བསམ་བློ་གི་བསམ་བློ་བཏང་ལུགས་བཏང་སྟངས་དེ་ཚོ་ག་དུས་ཡིན་ན་དྲན་པ་དང་ཤེས་བཞིན་གྱི་ད།